ལུད་པ་དང་མཆིལ་མ་དང་གཅིན་པ་དང་དེ་ཚོ་གྲས་དེ་ལ་ཟགས་པ་ཟེར་བ་རེད། རྒྱུན་གཏོང་ཟེར་དུས་རྒྱུན་དུ་འདི་ཕྱི་ལོགས་ལ་བཏང་གི་ཡོད་ཙང་རྒྱུན་གཏོང་། ཡིན་ནའང་འདི་ཉམས་ལེན་བྱེད་མཁན་ཚོ་གི་བསམ་བློ་གཏོང་སྟངས་གཅིག་གིས་ཉམས་ལེན་ལ་འཁྱེར་འགྲོ་གི་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་རེད། རེད་སོང་ཨ། འོ་ད་འདི་ག་འདྲ་རེད་ཟེར་ན། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས་བསགས་པ་རྒྱུན་གཏོང་ལ་ཡང་བརྩོན་པར་བྱ་སྟེ་འདི་ལྟར། མཆིལ་མ་ལ་ཞེས་སོགས་རྒྱུད་སྡེ་ཁུངས་སུ་བྱས་ནས་གསུངས་པ་ལྟར་བཀོད་ན་དེ་རེད། ད་ང་ཚོ་གསང་སྤྱོད་དང་བདེ་བར་འགྲོ་ཡོང་དུས་མཆིལ་མ་གཡུག་གི་རེད་བ། ཐུ་ཟེར་ལ་མཆིལ་མ་གཡུག་གི་རེད་བ། ད་མཆིལ་མ་གཡུག་རྒྱུ་ནམ་རྒྱུན་མཆིལ་མ་གཡུག་རྒྱུ་ཚང་མ་ཆགས་སྡང་རྨོངས་གསུམ་དེ་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། ད་ད་ལྟ་ག་རེ་བྱེད་དགོས་ལབ་ན། མཆིལ་མ་འདོར་བའི་ཚེ། འདོར་ཟེར་དུས་གཡུག་པ། མཆིལ་མ་གཡུག་པའི་ཚེ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ། ངག་ཏུ། ཨོཾ་ཨཱཿཁྱེཏྲ་ཨ་ཧ་རེ་བྷེ་སྭཱ་ཧཱ། འདི་སྐྱོར་དགོས་ད། ཧ་གོ་སོང་། ཨོཾ་ཨཱཿཁྱེཏྲ་ཨ་ཧ་རེ་བྷེ་སྭཱ་ཧཱ་བྱས། ད་བསམ་བློ་ག་རེ་བཏང་དགོས་འདུག་ངས་ད་རིང་མཆིལ་མ་གཡུག་པ་དེ་སྦྱིན་པ་ཉམས་ལེན་བྱེད་ཀྱི་ཡིན། འདི་འདྲ་ཡོད་རེད། སྔོན་མ་ལོ་རྒྱུས་ཡོད་རེད། དགེ་སློང་ཁ་ས་ཡི་དྭགས་དེ་འདྲ་མང་པོ་ཅིག་མིའི་ཡུལ་ལ་ཁ་ལག་འཚོལ་ག་སླེབས། ཡི་དྭགས་མིག་ཞར་གང་ལྟར་རྟགས་མཚན་དགུ་ཡོད་པ་ཅིག་ད་ག་བ་ཁ་ལག་འཚོལ་ག་ཕྱིན་ནས་ཁྱོན་ནས་མ་རྙེད་པ་བྱས། དགེ་སློང་ཅིག་གིས་ཡི་དྭགས་ལ་དམིགས་ནས་སྙིང་རྗེ་ཤུགས་དྲག་ཅིག་སྐྱེས་ནས་ཨ་ནི་ཅིག་སྔགས་བགྲངས་ནས་མཆིལ་མ་གཡུགས་རེད། མཆིལ་མ་གཡུག་ཡོང་དུས་ལུད་པ་གཡུག་རེད། ལུད་པ་དེ་གཡུག་ཡོང་དུས་ཨ་ནི་ཡི་དྭགས་དེ་ལ་ཐོབ་པ་ཡིན་ལབ་རེད། ཨ་ནི་ཐོབ་ནས་ཨ་ནི་ཁོ་རང་མར་ནང་ལ་ཕར་ཕྱིན་བྱས། ཨ་ནི་ངས་དཔེ་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་མཐའ་མ་དེ་ཅིག་རག་སོང་ཟེར་ལབ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་མཆིལ་མ་ལ་བརྟེན་ནས་འཚོ་མཁན་གྱི་སེམས་ཅན་ཡོད་རེད། ཧ་གོ་སོང་བ། བྱས་ཙང་དེ་བསམ་བློ་བཏང་ནས་སྦྱིན་པ་དང་སྙིང་རྗེ་སྒོམ་ནས་བྱས་ན་མཆིལ་མ་གཡུག་པ་དེ་ཚོ་ཚོགས་བསགས་སྒྲིབ་སྦྱོང་རེད། རེད་སོང་བ། དེ་འདུག་བ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ་ངག་ཏུ་ཨོཾ་ཨཱཿཁྱེཏྲ་ཨ་ཧ་རེ་བྷེ་སྭཱ་ཧཱ་ཞེས་བརྗོད། ད་འདིའི་གཞུག་གུ་དེ་ལ་ཡ། དེ་བཞིན་དུ་ལུད་པ་ལ། ལུད་པ་གཡུག་པའི་ཚེ། ག་རེ་བསམ་བློ་བཏང་སྟངས་ད་གིན་ནང་བཞིན་བྱས་ནས་ད་ག་རེ་སྐྱོར་དགོས་རེད། ཨོཾ་ཨཱཿཤ་ལེག་མ་གཅིག་གསུང་ཨ། འདི་ཀློག་སྟངས་ཤེས་མ་ཡང་ཁྱེད་རང་དཀའ་ངལ་འཕྲད་དེ། ཨོཾ་ཨཱཿཤ་ལེག་ཤ་བྱས། འོག་གི་ལ་དང་འགྲེང་བུ་དང་ཕ་ཆུང་ང་གི་ཤ་ལོ་ཁ་དེ་མཉམ་དུ་ཀློག་དགོས་རེད། ཤ་ལེག་མ། ཨ་ཧ་རེ་བྷེ་སྭཱ་ཧཱ། ཡང་བསྐྱར་ཡིན་ད། ཨོཾ་ཨཱཿཤ་ལེག་མ། ཨ་ཧ་རེ་བྷེ་སྭཱ་ཧཱ། འོ་དེ། ད་དེ་ནས་སྣབས་ཐུག་སྣབས་ཐུག་གཡོ་བའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། སྣབས་ལ། ཨོཾ་ཨཱཿཤིང་གན་ཨ་ཧ་རེ་བྷེ་སྭཱ་ཧཱ། ང་ཚོ་ནེ་པ་ལི་དེ་ཚོ་ཤིང་གན་པུས་ལབ་ག་འདུག་སྣབས་ཐུག་ཕྱིས་ཟེར་བ་ད་དེ་ནས་ཤིང་གན་པུས་ལབ་གི་འདུག་འོ་དེ་རེད། ད་བྱས་ཙང་དེ་སླེབས་སོང་བ་དེ། ཡང་བསྐྱར་གསུང་ཨ། ཨོཾ་ཨཱཿཤིང་གན་ཨ་ཧ་རེ་བྷེ་སྭཱ་ཧཱ། འོ་དེ་རེད། ད་དེ་ནས་ལུས་ཀྱི་དྲི་མ་ལ་ལབ་རེད། ད་ལུས་ཀྱི་དྲི་མ་ལ་ཟེར་དུས་གཟུགས་པོ་ལ་ཡང་དྲི་མ་ཁ་ཡ་ཡོད་རེད་བ། གྲགས་པ་དེ་འདྲའི་འཕུར་བྱས་དེ་འདྲའི་ཡོད་རེད་བ། འོ་དེ་འདྲའི་གྲགས་པ་འཕུར་བྱས་དེ་ནས་དེ་འདྲའི་དྲི་མ་གཡུག་པའི་སྐབས་ལ་ཟེར་ད། ཡང་ན་ལུས་ཀྱི་དྲི་མ་ལ་ཟེར་ཡ་དེ། ཨ་ནི་ང་རང་ཚོ་འོག་རླུང་། འོག་རླུང་ཟེར་དུས་ཏུ་རི་བཏང་ཡ་ཡོད་རེད་བ། འོ་དེ་འདྲས་སྦྱིན་པའི་ཉམས་ལེན་བྱེད་ཡ། ལུས་ཀྱི་དྲི་མ་ལ། ད་ཡང་གསུང་ཨ། ཨོཾ་ཨཱཿམ་ལ་ཨ་ཧ་རེ་བྷེ་སྭཱ་ཧཱ། འོ་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། དྲི་ཆེན་ལ་ཟེར་སོང་ཨ། དེ་དྲི་ཆེན་ཟེར་ཡ་དེ་ཨ་ནི་བཙོག་པ་རེད། བཙོག་པ། བཙོག་པ་བཏང་ཡོང་དུས་སྦྱིན་པའི་ཉམས་ལེན་ག་འདྲ་བྱེད་དགོས་རེད་ལབ་ན། ཨོཾ་ཨཱཿཝི་ཏྲ་ཨ་ཧ་རེ་བྷེ་སྭཱ་ཧཱ། དེ་བྱས། ད་འདི་འོག་དེ་ལ་ཡ་དྲི་ཆུ་རེད། དྲི་ཆུ་ཟེར་དེ་གཅིན་པ། གཅིན་པ་བཏང་བའི་སྐབས་ལ་ཡ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། ད་ཡང་གསུང་ཨ། ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་བྷེ་སྭཱ་ཧཱ། འོ་དེ་རེད། ང་ཚོ་ནེ་པ་ལི་སྐད་ནང་ལ་དེ་འདྲས་ཟེར་གི་འདུག་བ། སྤུ་གུ་ཆུང་ཆུང་དེ་ཚོ་གཅིན་པ་བཏང་ཨ་བུ་མུད་མུད་ལབ་གི་འདུག་བ། འོ་ད་དེ་རེད། ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་བྷེ་སྭཱ་ཧཱ། ད་ཁྱེད་རང་ཚོ་ད་ལྟ་འདི་བྲིས་བཞག་རྒྱུ་ཞིག་མི་འདུག་ཨེ། དེ་མོ་བེལ་ཕོན་ལ་པར་བརྒྱབ། ཨ་ནི་ཞོགས་ཀས་གསང་སྤྱོད་བདེ་བ་འགྲོ་དུས་དེ་སྐྱོར་ན་གཅིག་སྐྱོར་གཉིས་སྐྱོར་ཟེར་ན་གོམས་འགྲོ་གི་རེད། ཚང་མ་རེད་སོང་བ། དེ་མ་ཟད་པའི་འདི་གཅིག་པོ་གཅིག་ཀམ་པུ་ཊར་ནང་ལ་བྲིས། ཡང་ན་པར་བརྒྱབ་ནས་ཤོག་གུ་ནང་བྲིས་ནས་ སྦྱར་བཞག་པ་ཡིན་ནའི་འགྲིག་གོ་རེད། བསང་མཆོད་ལ་སྦྱར། ཨ་ནི་ད་གིན་ད་གིན་བྱས་ན་འོ་ད་འདུག་སེ་ཡག་པོ། ད་འདི་འདྲས་བྱས་ན་ཆབ་གསང་བཏང་བ་ཚང་མ་ཉམས་ལེན་རེད་ད། དངོས་གནས་རེད་ད། རེད་སོང་ང་། འོ་ད་འདུག་སེ་རེད། ཞེས་པ་རྣམས་ཀྱིས་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱའོ།